ཚོས་གསན་གཟིགས་གནང་བཞིན་པ་འདི་ནི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པ་གི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་འབྲེལ་གླེང་གཞི་དང་གནས་ཚུལ་བཅས་ངོ་སྤྲོད་ཞུ་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ད་ལྟ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་སློབ་དང་གསུང་བཤད་དུམ་བུ་རེ་ལ་བོད་ཡིག་སྦྱར་ཏེ་དྲ་ལམ་དུ་འགྲེམས་སྤེལ་བྱེད་བཞིན་འདུག་ལ། དྲ་དམངས་ཀྱིས་འདི་ནི་སྔོན་མ་ནས་གལ་འགངས་ཆེན་པོ་ཡིན་པར་གླེང་མཁན་མང་པོ་བྱུང་ཡོད་པ་བཤད་བཞིན་འདུག་བོད་ཀྱི་ས་ཁུལ་ཁ་ཤས་ནས་ཆེད་དུ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་བཅར་མཁན་དང་གསུང་ཆོས་ཞུ་རུ་ཡོང་མཁན་ཚོས་གསུང་སྐད་མ་གོ་བ་གི་དཀའ་ངལ་ཞིག་སྔོན་མ་ནས་གླེང་སློང་བྱུང་གི་ཡོད་ལ། ད་ལྟ་བརྡ་འཕྲིན་དུས་རབས་བརྒྱུད་དེ་༸གོང་ས་མཆོག་གི་གསུང་ཆོས་དང་བཀའ་སློབ་རྒྱུགས་ཇེ་ཆེར་སོང་དུས། བོད་ནང་གི་བོད་མི་རྣམས་ཀྱིས་ཀྱང་སྐུ་ཡི་གསུང་སྒྲ་རྣམས་ལ་བོད་ཡིག་སྦྱར་ན་བཟང་རབས་ཀྱི་བསམ་ཚུལ་གང་མང་བྱུང་ཡོད་པ་མཐོང་ཐོས་བྱུང་གི་ཡོད། ཉེ་ཆར་རྒྱལ་བ་རིན་པོ་ཆེ་ཞེས་པའི་ངོ་དེབ་དྲ་ཚིགས་སྟེང་དུ་༸གོང་ས་མཆོག་གི་གསུང་གི་དུམ་བུ་ཞིག་ལ་བོད་ཡིག་སྦྱར་ཏེ་འགྲེམས་སྤེལ་བྱས་པ་དེར་བོད་མི་ཚོས་ཧ་ཅང་དགའ་མོས་བྱེད་བཞིན་འདུག་ཇི་ཙམ་གྱི་གཞན་ཕན་གྱི་བློ་ཡོད་པ་དེའི་ཚོད་ཀྱིས་སོ་སོ་སེམས་སྐྱིད་པ་ཡོང་གི་རེད། དེ་ནས་རྒྱ་ནག་གཞུང་གིས་ཟླ་བ་འདིའི་ནང་ནས་བཟུང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཕྱི་རྒྱལ་དྲ་ལམ་ཁག་ཏུ་མཉམ་ཞུགས་བྱེད་མཁན་ཚོ་ལ་དྲག་གནོན་གྱི་སྲིད་ཇུས་དངོས་སུ་ལག་བསྟར་གྱིས་འབོད་འགུག་འདྲི་རྩད་དང་འཛིན་བཟུང་བྱེད་བཞིན་པ་རེད་འདུག་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཞེས་པ་སོགས་ཀྱིས་སྙན་ཐོ་བཏོན་པ་ལྟར། རྒྱ་ནག་གིས་འདས་པའི་ལོ་མང་རིང་ལ་རྒྱ་ནག་གི་ནང་གི་ཝེ་པོ་ཨམ་པོད་འཕྲིན་དང་ཝེ་ཤིན་ཨམ་སྐད་འཕྲིན་སོགས་ཀྱི་བརྒྱུད་ལམ་འདི་མི་རྣམས་ཀྱི་སྨྲ་བརྗོད་དང་སྤྱི་ཚོགས་གནད་དོན་གླེང་སློང་བྱེད་པའི་སྐབས་སུ་བཀག་སྡོམ་རྒྱ་ཆེན་བྱས་ཤིང་དྲག་གནོན་རིམ་པས་བྱས་རྗེས། སྤྱི་ཟླ་11པ་འདིའི་ནང་དུ་རྒྱ་ནག་པེ་ཅིང་དང་ཁྲུང་ཆིང་། ཧྲན་ཏུང་། ཧུའུ་པེ། ཧྥུ་ཅན། ཀོང་ཏུང་སོགས་གཙོ་བྱས་པའི་ས་ཁུལ་ཁག་ཏུ་སྤྱི་བདེ་ལས་ཁུངས་ཀྱིས་ཊུའི་ཊར་དྲ་ཚིགས་བེད་སྤྱོད་གཏོང་མཁན་ཚོ་འབོད་འགུག་འདྲི་རྩད་དང་བཀག་ཉར་བྱས་པ། ཡང་ཊུའི་ཊར་དྲ་ཚིགས་ཀྱི་མིང་དང་གནས་ཚུལ་རྣམས་ནག་བསུབ་གཏོང་དུ་བཅུག་པ་བཅས་དངོས་སུ་ལག་ལེན་བསྟར་འདུག་ཐའེ་ཝན་གྱི་གློག་བརྙན་དུས་སྟོན་ཆེན་མོ་ཞིག་གི་སྟེང་དུ་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་པདྨ་ཚེ་བརྟན་ལགས་ཀྱིས་ལག་དམར་ཞེས་པའི་གློག་བརྙན་བརྩམས་ཆོས་ཁྱེར་ཏེ་མཉམ་ཞུགས་བྱས་འདུག་ཐེངས་འདིར་པདྨ་ཚེ་བརྟན་ལགས་ཀྱིས་བྱ་དགའ་ལེན་པ་ལས་གལ་ཆེ་བ་དེ་ཡིན་ན། གློག་བརྙན་གཟིགས་མོ་བ་ཚོ་དང་མཉམ་དུ་བོད་ཀྱི་གློག་བརྙན་མི་སྣ་ཞིག་གི་གློག་བརྙན་ལ་འཛིན་པའི་ལྟ་ཚུལ་བཤད་པ་དེ་རེད་འདུག་འདས་པའི་གཟའ་འཁོར་ཁ་ཤས་ནང་ཐའེ་ཝན་གྱི་གློག་བརྙན་དུས་སྟོན་ཆེན་མོ་གསེར་རྟ་རྟགས་མ་སྐབས་55པ་གི་སྟེང་དུ་པདྨ་ཚེ་བརྟན་ལགས་ཀྱི་ལག་དམར་གློག་བརྙན་ལ་འཁྲབ་ཁྲིད་པ་ཡག་ཤོས་དང་འཁྲབ་གཞུང་བསྒྱུར་སྒྲིག་ཡག་ཤོས་ཀྱི་རྣམ་གྲངས་ཀྱི་ནང་དུ་ཚུད་ཡོད། པདྨ་ཚེ་བརྟན་ལགས་ཀྱིས་ཐའེ་ཝན་གྱི་གློག་བརྙན་གཟིགས་མོ་བ་ཚོ་དང་གློག་བརྙན་ལག་དམར་གྱི་སྐོར་གྱི་བགྲོ་གླེང་གནང་ཞིང་། པདྨ་ཚེ་བརྟན་གྱིས་བོད་མི་རིགས་ཀྱི་སྒྲུང་རྣམས་བོད་མི་རང་གི་རིག་གནས་ཀྱི་སེམས་ཁམས་བརྒྱུད་དེ་བརྗོད་དགོས་པའི་སྐོར་ནས་བཤད་འདུག་དེ་ནས་འཛམ་གླིང་ས་ཆ་གང་ས་གི་སྨོན་ལམ་ཚིག་མཛོད་བེད་སྤྱོད་གཏོང་མཁན་ཚོས་སྨོན་ལམ་ཚིག་མཛོད་འདི་ཡར་རྒྱས་གཏོང་བ་ལ་དྲ་ལམ་བརྒྱུད་དེ་མཉམ་ཞུགས་ཀྱི་ཐོག་ནས་ཆ་ཤས་བཞེས་པ་ལ་འབོད་སྐུལ་ཞུ་བཞིན་འདུག་སྨོན་ལམ་ཚིག་མཛོད་ཆེན་མོ་དེ་སྐོར་ཆས་ཕབ་ལེན་བྱ་རྒྱུ་དང་ཡང་རྩིས་འཁོར་གྱི་ནང་ནང་འཇུག་བྱས་ཏེ་བེད་སྤྱོད་བྱ་རྒྱུ་ཡོད་པ་དེ་ལྟར་དུ་བརྡ་འཕྲིན་དུས་རབས་ལ་བེད་སྤྱོད་ཆེན་པོ་ཆགས་ཡོད། སྨོན་ལམ་ཚིག་མཛོད་ཆེན་མོ་གི་འཐུས་ཤོར་ཁ་གསབ་དང་ནང་དོན་ནོར་བ་སོགས་ཁྱོད་ཀྱིས་མཐོང་བ་ཡིན་ན། གློག་འཕྲིན་དྲ་བྱང་བརྒྱུད་འབྲེལ་བ་བྱས་ཏེ་སྨོན་ལམ་ཚིག་མཛོད་ཆེན་མོ་མཐོ་རིམ་གཉིས་པ་དེ་ཡར་རྒྱས་ལྡན་པ་དང་སྤུས་ཀ་ལེགས་པོ་ཞིག་ཕྱི་ལ་ཐོན་པར་བོད་མི་ཚོས་ཆ་ཤས་བཞེས་པ་ལ་འབོད་སྐུལ་ཞུས་འདུག་དེ་ནས་བོད་ཀྱི་སྤྱི་ཚོགས་སུ་བོད་ནི་བརྡ་འཕྲིན་དུས་རབས་འདི་ལ་བརྡ་འཕྲིན་བེད་སྤྱོད་གཏོང་བ་ལ་རྗེས་ལུས་དང་ཡང་ན་ཧ་ཅང་འགོར་པོ་ཡོད་པ་གི་བསམ་ཚུལ་འཛིན་མཁན་བྱུང་གི་ཡོད་ན་ཡང་། དོན་དངོས་ཀྱི་ཐོག་ནས་བོད་ནི་བརྡ་འཕྲིན་བརྒྱུད་ལམ་ནས་གློག་འཕྲིན་དང་དྲ་ལམ་བེད་སྤྱོད་གཏོང་མཁན་སྔ་ཤོས་ཀྱི་གྲས་ཡིན་པ་རེད། དེར་མ་ཟད་བོད་ནི་དྲ་ལམ་དུ་བོད་ཀྱི་མིང་དང་བརྡ་འཕྲིན་ས་ཁོངས་འཛིན་པ་ལ་བསམ་བློ་འཁོར་མཁན་སྔ་ཤོས་ཀྱི་གྲས་ཡང་ཡིན་པ་རེད་འདུག་དྲ་ལམ་དུ་རྒྱལ་ཁབ་དང་མི་རིགས། ས་མིང་དང་མི་མང་སོགས་ཀྱི་ས་ཁོངས་འཛིན་པ་ཧ་ཅང་ཁག་པོ་ཡོད་པ་དེ། དེ་དག་སྔར་ནས་བདག་འཛིན་བྱས་ཟིན་པ་ཚོའི་ལག་ནས་རིན་གོང་ཆེན་པོ་བྱིན་ཏེ་ཉོ་དགོས་ཆགས་ཡོད། Tibet.net་ཞེས་པའི་དྲ་ཚིགས་ཀྱི་མིང་དང་བརྡ་འཕྲིན་ས་ཁོངས་དེ་90་གྲངས་ནང་ནས་བདག་འཛིན་དང་དོ་དམ་བྱས་པ་ཞིག་རེད་འདུག་བོད་མིའི་སྒྲིག་འཛུགས་ཀྱིས་Tibet.net་ཞེས་པའི་དྲ་ཚིགས་འདིའི་མིང་དང་ཡང་ས་ཁོངས་འདི་བདག་འཛིན་བྱེད་སྟངས་ཀྱི་ཡོང་ཁུངས་ལ་ང་ཚོས་ཐེངས་འདིར་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་དུ་དེའི་སྐོར་ལ་མཁྱེན་རྒྱ་ཡངས་པའི་མི་ཞིག་གདན་འདྲེན་ཞུས་ཡོད། ཁོང་ནི་ད་ལྟ་ཁེ་ན་ཌར་བཞུགས་པའི་དབྱིན་ཡུལ་བོད་ཀྱི་སྐུ་ཚབ་དོན་གཅོད་ཟུར་པ་ཐུབ་བསྟན་བསམ་གྲུབ་ལགས་རེད། ཁོང་གིས་བོད་མིའི་སྒྲིག་འཛུགས་ཀྱིས་ད་ལྟ་བེད་སྤྱོད་གཏོང་བཞིན་པ་གི་Tibet.net་ཞེས་པ་འདི་དྲ་ལམ་ནས་ཐོག་མར་བདག་འཛིན་བྱེད་སྟངས་ཀྱི་སྐོར་ནས་ངོ་སྤྲོད་འདི་ལྟར་གནང་སོང་། དེའི་སྐབས་དེ་ང་རང་ལས་ཀ་བྱེད་ས་ཁོ་རང་དུས་རྒྱུན་ནས་ཅིག་ག་རེ་ཟེར་དགོས་རེད། Engineering firm་ད་ལྟ་སྐད་གྲགས་ཆེན་པོ་ཅིག་ནང་ལ་ལས་ཀ་བྱེད་ཡོད་རེད། འདིའི་སྐབས་དེ་ལས་ཀ་བྱེད་མཁན་ཚང་མ་ད་ཨིན་ཊར་ནེཊ་གསར་པ་རེད་བྱས། ཚང་མས་ཕར་ཚུར་ང་རང་ཚོ་སྐད་ཆ་བཤད་བསྡད་པའི་སྐབས་ལ་ང་ལམ་སང་དོ་སྣང་དེ་འདིའི་སྐབས་དེ་ང་རང་ཚོའི་རྒྱལ་ཁབ་ཀྱི་domain name་དགོས་ཀྱི་འདུག་བྱས་བྱས་བསམ་བློ་བཏང་དུས་ང་ཚོ་དངོས་གནས་བྱས་ན་ད་ཕལ་ཆེར་.tv་ཆགས་དགོས། Country code་འདི་ཐབས་ཤེས་རེ་བྱས་པའི་སྐབས་འདི་རག་གི་མི་འདུག་གང་ཡིན་ཟེར་ན་འདི་ཡང་སེན་མེ་ཐི་ནིས་ལུང་པ་གཞན་དག་ཅིག་རག་ཚར་ཤག་ད་འདི་མ་རག་པ་ཡིན་ནའི་ད་subdomain་tibet.net་འདི་ཐབས་ཤེས་རེ་བྱས་བྱས། འདིའི་སྐབས་ཡ་འདི་ཨ་མི་རི་ཀའི་སྐྱེ་དམན་གཅིག་ཡ་དང་པོ་མོ་རང་གིས་ཉར་བསྡད་ཤག་འདི་མཉམ་དུ་འབྲེལ་བ་བྱས་བྱས་ད་ཚུར་རག་ཡ་ཐབས་ཤེས་ད་ཟླ་བ་མང་པོ་བྱས་བྱས་ཐེབས་ཆག་ཅིག་རག་སོང་། འདི་ཉར་ཏེ་ལོ་འགའ་རེ་ཕྱིན་པ་རེད། རྡ་རམ་ས་ལ་ཙམ་ལ་ང་རང་ཚོའི་བཀའ་ཤག་རེད། དྲིལ་བསྒྲགས་ལས་ཁུངས་རེད། ཁོང་ཚོས་ད་ཕར་བཤུ་རོགས་བྱེད་བྱས་བྱས། དེ་འདྲ་བྱས་བྱས་ཨ་ནི། Domain name tibet.net ཟེར་དེ་ད་ལྟ་དང་པོ་ང་ཚོ་ཉོ་མཁན་དེ་ Canada Tibet Committee ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པ་འདིའི་མིང་ཐོག་ནས་ཉོས་པ་རེད། ཡང་ཐུབ་བསྟན་བསམ་གྲུབ་ལགས་ཀྱིས་སྐབས་དེ་དུས་ཀྱི་བོད་མིའི་སྤྱི་ཚོགས་འདུ་ཐོག་མ་དེ་ལ་བརྡ་འཕྲིན་བརྒྱུད་ལམ་ལ་འབྲེལ་འདྲིས་བྱས་སྐབས་ཀྱི་གནས་བབ་སྐོར་ནས་ཀྱང་ཕྱིར་དྲན་གྱི་ངང་ནས་འགྲེལ་བརྗོད་འདི་ལྟར་གནང་སོང་། འདིའི་སྐབས་དེ་ཨིན་ཊར་ནེཊ་བེད་སྤྱོད་བྱེད་མཁན་ང་རང་བོད་པའི་ད་བར་ཅིག་ག་རེ་ཟེར་དགོས་རེད། བོད་དོན་རྒྱབ་སྐྱོར་ཚོགས་པའི་མང་ཆེ་ཨིན་ཊར་ནེཊ་ཡོད་མ་རེད། དེའི་སྐབས་དེ་ང་ཚོས་དང་པོ་ Canada Tibet Committee འགོ་བཙུགས། དེ་ནས་རྡ་རམ་ས་ལ་ཕར་ཕྱིན། རྡ་རམ་ས་ལ་ལ་ཕ་གིར་བཙུགས་ཡག་གི་ང་ཚོས་ཐབས་ཤེས་བྱས། ཁེ་ན་ཌའི་གཞུང་ནས་རོགས་རམ་རོབ་བྱས་དེའི་རག་པ་རེད། ག་ལེ་ག་ལེ་ཕྱི་རྒྱལ་མི་མང་པོ་རྡ་རམ་ས་ལ་སླེབས་བྱས་རྗེས་རྡ་རམ་ས་ལ་རྦད་དྲ་རྒྱ་འདི་ཞེ་པོ་ཅིག་དང་ཅིག་ལུང་པ་མང་པོའི་རྩིས་བྱས་ན་ང་ཚོ་སྔའི་གོམ་པ་དེ་མ་སོང་མདུན་སྤོས་རྒྱབ་དུས་ཁོ་ཚོ་མང་པོ་ཅིག་ཧོན་ཐོར། ཁེ་ན་ཌ་ལ་ཆ་བཞག་པ་ཡིན་ན་ད་ལྟ་ཊེ་ལི་བི་ཞན་ནེཊ་ཝོརཀ་ཅིག་གིས་ང་ཚོ་ད་ལྟ་ཨིན་ཊར་བིའུ་བྱེད་ག་སླེབས་སོང་། གང་ཡིན་ཟེར་ན་བོད་པ་དང་འདི་སྐབས་དེ་ཨི་རན་ནི་ཡན་ཡུ་ནི་ཝར་སི་ཊི་ཕྲུ་གུ་འགའ་ཤས་ཤིག་འདུག་ཁྱེད་རང་ཚོ་རྦད་དང་པོ་རེད་ཤག NGO ནང་ལ་ཡ་ཨིན་ཊར་ནེཊ་ལ་ཡ་འདི་བེད་སྤྱོད་བྱེད་མཁན་རེད། བྱས་ཙང་ང་རས་འདི་སྐབས་དེ་ད་ག་མཐོང་བྱུང་། ད་འདི་ང་ཚོ་སྔ་ས་ས་ཌོ་མེན་ནེམ་འདི་ལེན་ཐུབ་ཡིན་ན་རྗེས་མ་ཕན་ཐོགས་འདུག་ད་ལྟ་དཔེར་ན་ད་ཌོ་མེན་ནེམ་མང་པོ་ཅིག་ད་ངའི་མིང་ཐོག་ནས་ཉོས་ཡོད་རེད། བྱས་ཙང་ད་ད་ལྟ་མི་བོད་གཞུང་ལ་ཐུགས་ཕན་གསོས་ཡོད་རེད། ད་ག་རེ་ཟེར་བདག་པོ་ཡག་པོ་བརྒྱབ་ཡིན་ན་ tibet.net ཟེར་དེ་ང་ཚོས་འདི་སྐབས་ཉོས་མེད་ན་ད་ལྟ་རྒྱ་མིས་ཉོས་ཚར། ཐུབ་བསྟན་བསམ་གྲུབ་ལགས་ཀྱིས་གསུངས་པ་ལྟར་དུ་བརྡ་འཕྲིན་བརྒྱུད་ལམ་འདི་རྒྱལ་ཁབ་དང་མི་རིགས་ཀྱི་མིང་ལྡན་པ་གི་དྲ་ཚིགས་ཁ་བྱང་གི་བདག་དབང་ལེན་པ་ནི། བརྡ་འཕྲིན་བརྒྱུད་ལམ་དུ་རང་གི་རྒྱལ་ཁབ་དང་མི་རིགས་ཀྱི་ས་ཁོངས་སྲུང་སྐྱོབ་བྱེད་པ་དང་གཅིག་པ་ཡིན་པ་རེད། ལྷག་པར་དུ་ད་ལྟ་མི་རྣམས་ཀྱིས་ཀྱང་དྲ་ཚིགས་ཀྱི་མིང་སྣ་ཚོགས་ཉོས་ཏེ་ཉར་ཚགས་དང་དེའི་བདག་དབང་ཚོང་གཉེར་བྱེད་མཁན་ཡང་མང་པོ་བྱུང་གི་ཡོད་པ་རེད། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། སྒྱུ་རྩལ་བརྩམས་ཆོས་ཀྱི་ནང་གི་ཟུར་ཟའི་བརྩམས་ཆོས་ནི་དར་ཆེ་བའི་རྣམ་པ་ཞིག་ཡིན་པ་ལྟར་དུ་བོད་ཁུལ་དུ་ཡིན་ན་ཡང་ད་ལྟ་དེང་རབས་གླུ་གཞས་ཀྱི་ཁྲོད་དུ་ཟུར་ཟའི་རྣམ་པ་མངོན་པའི་གླུ་གཞས་དོན་སྙིང་ཅན་མང་དུ་བྱུང་གི་ཡོད་པ་ལྟར། བོད་ཀྱི་ན་གཞོན་གཞས་མ་གཏམ་ལེན་མཁན་ཨོམ་ཚེ་ལགས་ཀྱིས་ཀྱང་མི་འགའ་རེ་ཟེར་བའི་གཞས་ཤིག་ཡོད་པ་འདི་ལ་ང་ཚོས་མཉམ་དུ་ལྟ། མི་འགའ་རེ་འཚོ་བ་ཉིན་རེ་ཟླ་རེ་ཆང་རག་འཐུང་ནས་བསྡད་ད། མི་འགའ་རེ་འཚོ་བ་ཉིན་མཚན་ཚང་མ་མགོ་གཞུག་ལོག་ནས་བསྡད་ད། མི་འགའ་རེ་དོན་མེད་བསྡད་ནས་ཁ་པར་ནང་དུ་མགོ་འཁོར་ད། མི་འགའ་རེ་ང་ལ་ནི་མི་དགའ་ནས་ཆགས་ད། མི་འགའ་རེ་ཚོང་ལས་དོན་དུ་ང་ལ་ཉིན་མཚན་ཁེ་ཚོང་ཕར་སོང་། མི་འགའ་རེ་འཇིག་རྟེན་ཆོས་ཉིད་བསམ་ནས་ཆོས་བྱེད་ད། མི་འགའ་རེ་ཕ་མའི་སྔོན་ཆད་བསམ་པ་རྒྱུ་དེ་མེད་པ་བཟོས་ད། མི་འགའ་རེ་སྒོར་མོ་ད་ལྟ་གྲོགས་པོ་ད་ལྟ་ཚང་མ་ད་ལྟ། མི་འགའ་རེ་གཟུགས་པོ་བཙོང་ད། འགའ་རེ་དངུལ་དེ་གཟུགས་པོ་ཉོ་ད། མི་འགའ་རེ་དངུལ་ལོང་ད། མི་འགའ་རེ་གི་སོ་ལོང་ད། མི་འགའ་རེ་མི་ལ་མཐོང་ནས་མི་སྐད་བཤད་ད། འདྲེ་ལ་མཐོང་ནས་འདྲེ་སྐད་རྒྱག་ད། མི་འགའ་རེ་སྤྱི་ཚོགས་མི་ལ་འདི་འདྲི་དགོས་ད། མི་འགའ་རེ་ཕངས། མི་འགའ་རེ་མཁས། མི་འགའ་རེ་མགོ་པོ་འདི་ནས་དམངས་ཀྱི་སུན་ནས་རང་སྡུག་སྒྲུབ་ད། མི་འགའ་རེ་དགའ། མི་འགའ་རེ་སྡུག་མི་འགའ་རེ་མི་རང་གི་ལས་ཀ་འདྲ་མིན་ཆོས་བརྒྱུད་སྡུག་ཚིག་ངན་ཚིག་ཚང་མ་སྒྲུབ་ད། མི་འགའ་རེ་སོ་སོ་དཀའ་ལས་རྒྱབ་ཆེད་ཚང་མ་མེད་པ་བཟོ་ད། མི་འགའ་རེ་ཁ་ནས་རྒྱུ་འབྲས་བཤད་ནས་དོན་ལ་རྒྱུ་འབྲས་མི་ལྟ། མི་འགའ་རེ་ཁ་ནས་ལ་རྒྱ་བཤད་ནས་སེམས་ལ་ལ་རྒྱ་མི་ལྟ། དེ་ཚོ་མི་འགའ་རེ། དེ་ཚོ་མི་འགའ་རེ། ཐེངས་འདིའི་དྲ་ནང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོའི་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བའི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་ནང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།